དང་པོ་ང་ཚོ་ནི་སློབ་ཚན་འགོ་བཙུགས་ཡས་བྱེད་རོགས། དང་པོ་ང་ཚོ་འདི་གའི་ཚང་མ་ཅིག་ཀློག་ཚར་རོགས། ད་དེ་ནས་སྤུ་གུ་ཁ་ཤས་ཤིག་ཀློག་ཡ་བསྡད་ཡོད་བ། སྤུ་གུ་ཁ་ཤས་ཤིག་ཀློག་ཡ་བསྡད་ཡོད་རེད། ད་དང་པོ་ངས། དང་པོ་ང་ཚོ་དེ་ཁ་ས་པོ་བོན་སོས་ཤེས་རྒྱུ་ནང་ནས་ཡང་ཨ་ནི་ཁ་ཤས་ཤིག་ལྷག་བསྡད་ཡོད་རེད། ཨོ་ཁེ། ད་དེ་རེད། ད་དེ་ནས་མ་ཁྱོད་ཚོ་ཡག་པོ་ཉན་ཤོག་ལོ། ད་དེ་འདི་པར་འདི་ནང་ལ་ག་རེ་ཡོད་རེད་ཟེར་ན། འདི་ཐག་པ་ཅིག་བཞག་ཡོད་ར། ཐག་པ། ཐག་པ་ལབ་ན་ང་ཚོ་གི་ཨིན་ཇི་སྐད་ནང་ལ་རོབ་ལབ་དེ་ར། རོབ་ལབ་དེ་ར། རོབ། ཨ་ནི་ཐག་པ་འདི་རྩ་ཐག་རེད་འདུག་ཅེས་རེད་བ། ཐག་པ་དེ་ཆད་རེད་འདུག་ཅེས། ཨ་ནི་ཆུ་ཚོད་8པར་སློབ་གྲྭ་ཚོགས། ད་ལྟ་ཆུ་ཚོད་10པ་ཡོལ་འདུག་ཅེས། ད་དང་པོ་ངས་ཚང་མ་ལ་ནི་འདི་བསྡུས་ཀློག་རྒྱབ་བྱས་ར། ད་ཡང་བསྐྱར་འདི་མ་སྦྱོར་ཀློག་རྒྱབ་པ་ཡིན་ན་ནི་ཐ་ག་ཐག་པ། འ་འོག་ད་གི་གུ་དི། ར་ཙ་བཏགས་རྩ་འོ་རྩྭ། ཐ་ག་ཐག་ར་འགྲེང་བུ་རེ་ད་རེད། འ་འོག་ད་ཞབས་ཀྱུ་དུ་ག་འདུག་དེ་ནས་ཡང་བསྐྱར་ཐ་ག་ཐག་པ། ད་འགྲེང་བུ་དེ། ཆ་ད་ཆད། ར་ན་རན། འ་འོག་ད་ཞབས་ཀྱུ་དུ་ག་འདུག་ཅེས། དེ་ནས་ཆ་ཞབས་ཀྱུ་ཆུ། ཚ་ན་རོ་ཚུ་ད་ཚུད། བ་ར་ག་བཏགས་ག་ཡ་བཏགས་གྱ་ད་བརྒྱད། བ་ར་བར། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་ད་གྲ་འོ་སོ་གྲྭ། ཚ་ན་རོ་ཚོ་ག་ས་ཚོགས། ཆུ་ཚོད་8པར་སློབ་གྲྭ་ཚོགས་ཅེས། དེ་ནས་ད། ལ་ད་བཏགས་ལྟ། ཆ་ཞབས་ཀྱུ་ཆུ། ཚ་ན་རོ་ཚུ་ད་ཚུད། བ་འོག་ཅ་ཞབས་ཀྱུ་བཅུ། པ། ཡ་ན་རོ་ཡོ་ལ་ཡོལ། འ་འོག་ད་ཞབས་ཀྱུ་དུ་ག་འདུག་ཅེས། ད་ལྟ་ཆུ་ཚོད་10པ་ཡོལ་འདུག་ཅེས། ད་དང་པོ་དེ་ནི་ཐག་པ་ཟེར་ན་ཁྱེད་རང་ཚོ་ཚང་མ་ཧ་གོ་ར། ཨོ་ཡ། དེ་ཐག་པ་ཟེར་ན་འདི་ལབ་དགོས་ར། རོབ་དེ་བྱས་ནས་འདི་རྩྭ་ཐག་རེད་ཟེར་ན། ང་ཚོའི་ནམ་རྒྱུན་ང་རང་ཚོ་རྩྭ་ལ་གྷ་རཱ་སི་ལབ་ཀྱི་ཡོད། གྷ་རཱ་སི། གྷ་རཱ་སི་ལབ་ཀྱི་ར། ད་ད་ལྟ་དེ་ལ་ཡ་ནི་འདི་གྷ་རཱ་སི་ཐག་པ་རེད་ཤག་ལབ་དགོས་ར། ད་རྩྭ་ཐག་རེད་ཤག་ཟེར་ན་ཐག་པ་ལ་ཡ་ནི་དེང་སང་འགྱིག་བཟོ་ཡ་ཡོད་རེད། ནི་རྩྭ་གི་ཐག་པ་འདི་འདྲ་ཡོད་ར། རྩྭ་གི་རྩྭ་དེ་འདྲ་ཚུར་བསླས་བཞག་ནས་ནི་ཐག་པ་བཟོ་ཡ་ཡོད་ར། འོ་འདི་ལབ་དགོས་ར། ད་རྩྭ་གི་ཐག་པ་རེད་འདུག་ལབ་དགོས་ར། དེ་ནས་ཐག་པ་དེ་ཆད་རེད་འདུག་ཟེར། ད་དེ་ཆད་རེད་འདུག་ཟེར་ཏེ། ཐག་པ་དེ་ནས་ཕར་ཏིག་ཙམ་མ་གཏོགས་ཅིག་ཕར་འོག་ཅིག་མ་གཏོགས་ཅིག་ཕོ་དེ་ཆད་འགྲོ་ཅིག་འདུག་ཆད་འགྲོ་ཆད་འགྲོ་ཅིག་འདུག་དེ། འོ་ལོ་ཆད་རེད་འདུག་ཆད་ནས་ཕར་ཀཊ་བྱས་སོང་ན་ཆད་འགྲོ་ར། རེད་བ། ཨ་ནི་ཐག་པ་དེ་ཆད་རེད་འདུག་ཟེར་དེ་བྱས་ནས། ཆུ་ཚོད་ཟེར་ན་ཁྱེད་རང་ཚོ་ཧ་གོ་ར། དེ་ཝ་ཆི། ང་རང་ཚོ་ཝ་ཆི་ལབ་དེ་ར། ཨ་ནི། བརྒྱད་པ་ནི་ཆུ་ཚོད་ནི་8ལ་དེ་ར། ཆུ་ཚོད་8པ། ཆུ་ཚོད་8པར་སློབ་གྲྭ་ཚོགས། སློབ་གྲྭ་ལབ་ན་ཧ་གོ་བ་བྱས། ཚོགས་ཟེར་ན་ནི་ད་ཀི་ལཱ་སི་སི་ཊར་ཊི་བྱེད་པ་ལབ་ར། སི་ཀུལ་སི་ཊར་ཊི་བྱེད་པ་ལབ་ར། སློབ་གྲྭ་ཚོགས་རེད་ཟེར་བ། དེ་ནི་ད་ལྟ་ཆུ་ཚོད། ད་ལྟ་ཟེར་ན་ད་ལྟ་རང་པི་རེ་ཛེན་ཊི་ལབ་ར། ད་ལྟ་ཆུ་ཚོད་ནི་10པ་ཡོལ་འདུག་ཨ་ནི་10 past 5 minutes རེད་དོ། དེ་10པ་ཡོལ་འདུག་ཟེར་ན། ཡོལ་འདུག་ཟེར་ན་པ་སི་ཊི་ལབ་ར། ཆུ་ཚོད་10པ་ཟེར་ན་ཧ་གོ་ར། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10པ་ཟེར་ཏེ་10པ་དེ་འོ་དེ་རེད། ད་ད་ལྟ་ཆུ་ཚོད་10པ་ཡོལ་འདུག་འོ་དེ་ད་དེ་དོན་དག་རེད། ཆུ་ཚོད་ཟེར་དེ་གི་ད་དེའི་ནང་ལོགས་ལ་ག་རེ་ཚིག་གཙོ་བོ་དེ་ག་རེ་ཆགས་འདུག་ལབ་ན་ཆུ་ཚོད་ཟེར་ཆགས་འདུག་ཆུ་ཚོད། དེ་ལས་ཆུ་ཚོད་ཟེར་དོ། ད་ཆུ་ཚོད་ཟེར་དེ་ལ་ཡ་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་ཚིག་གྲུབ་བཟོ་དགོས་ར། ཚིག་གྲུབ། ཚིག་གྲུབ་ར། ཚིག་གྲུབ་བཟོ། དེ་འདྲ་བ་ཡིན་ན་ཐག་པ་ཟེར་དེ་ལ་ཡ་ཚིག་གྲུབ་བཟོ་དགོས་རེད་དེ། ཐག་པ་ལ་ཐ་ག་ཐག་པ་དེ་དོ། ཐག་པ། ཡི་ག་ལ་ཐག་པ། ནོ་དེ་རེད། ད་ད་ལྟ་དེའི་ནང་ལ་དོན་དག་འདི་ག་རེ། ང་ཚོ་སློབ་གྲྭ་ཆུ་ཚོད་8པ་ལ་ཚོགས་ཀྱི་རེད། ཨ་ནི་ང་ཚོ་སློབ་གྲྭ་ཆུ་ཚོད་ནི་ཁྱེད་རང་ཚོ་ཆུ་ཚོད་ཡིན་ན་དཔེར་ན་དགུ་པ་10པ་འདི་འདྲ་ག་དུས་ཚོགས་ཀྱི་ན་བ་ད་འདི་ལ་ཡ་ར། ང་ཚོ་ཆུ་ཚོད་སློབ་གྲྭ་ཆུ་ཚོད་10པ་ལ་ཚོགས་ཀྱི་རེད། 8པ་ལ་ཚོགས་ཀྱི་རེད། ཨ་ནི་ཆུ་ཚོད་5པ་ལ་གྲོལ་གྱི་རེད་ཟེར་འདི་འདྲ་ལབ་ཡ་ཡོད་ར། འོ་འདི་རེད། ཡང་འདི་གི་ནེག་སི་ཊི་ག་རེ་རེད་ཟེར་ན་ད་འདི་རེད་དེ། ཁ་སང་འདི་སྔོན་ལ་ང་ཚོ་ནི་རྗེས་འཇུག་ག་བ་ལས་རེད། ག་ང་བར་དུ་ལས་ར། ད་རྗེས་འཇུག་ད་རེད་ད། རྗེས་འཇུག་ད་གསལ་བྱེད་དང་སྦྱོར་ཚུལ། རྗེས་འཇུག་ད་གསལ་བྱེད་དང་སྦྱོར་ཚུལ་ད་ཁ་སང་གཅིག་པ་གཅིག་རྐྱང་རེད། ཀ་དེ་ཀ་དང་ཀེ། ཁ་དང་ཁེ། ག་དང་གེ། ང་དང་ངེ། ཨ་ནི་ཅ་དང་ཅེ། ཆ་དང་ཆེ། ཇ་དང་ཇེ། ཉ་དང་ཉེ། ད་ ཏ་དང་ཏེ། ཐ་དང་ཐེ། ད་དང་དེ། ན་དང་ནེ། པ་དང་པེ། ཕ་དང་ཕེ། བ་དང་བེ། མ་དང་མེ། ཙ་དང་ཙེ། ཚ་དང་ཚེ། ཛ་དང་ཛེ། ཝ་དང་ཝེ་བྱས། ཨ་ནི་ཞ་དང་ཞེ། ཟ་དང་ཟེ། འ་དང་འེ། ཡ་དང་ཡེ། ར་དང་རེ། ཨ་ནི་ལ་དང་ལེ། ཤ་དང་ཤེ། ས་དང་སེ། ཨ་ནི་འདི་ག་རེད། འོ་འདི་ལ་ཧ་དང་ཧེ། ཨ་ནི་ཨ་དང་ཨེ་ཟེར་བ། འོ་འདི་རེད། ད་རྗེས་འཇུག་ད། རྗེས་འཇུག་ད་དང་སྦྱར་ཚུལ། གསལ་བྱེད་ཀྱི་རྗེས་འཇུག་དེ། གསལ་བྱེད་འདི་འདི་རེད་བ། གསལ་བྱེད་ཀ་རེད་བ། གསལ་བྱེད་ཀ་དེ། ཨ་ནི་རྗེས་འཇུག་ཁ་ཚ་དེ། གསལ་བྱེད་ཀ་དེ། ཨ་ནི་རྗེས་འཇུག་ད་དང་སྦྱར་བ། ད་དེ་ཁྱོད་ཚོ་ཁ་སང་ཉི་མ་འདིར་སྦྱངས་ཚར་བ། གཅིག་པ་གཅིག་རྐྱང་རེད་ད། ཨ་ནི་ངས་ཁ་སང་འདི་སྔོན་པ་ལ་ཅིག་འདིའི་ནང་ལོགས་ལབ་པ་ནང་བཞིན། ཨ་ནི་དཔེར་ན་དེ་ཀེ་ལ་དང་ཁེ་ལ་གེ། ང་དང་ངེ་ལ་འདི་ཚོ་ཚང་མ་ལོ་ལ་ཡང་ནི་དོན་དག་ཡོད་པའི་ཁོ་རང་ཚིག་གཅིག་གཅིག་པོ་གི་ཨ་ནི་དོན་དག་ཡོད་པའི་ངེས་པ་ཡོད་མ་རེད་ཟེར་བ། ཁ་ཤས་ལ་ནི་དོན་དག་ཡོད་རེད། ཁ་ཤས་ལ་ནི་དོན་དག་ཡོད་མ་རེད་ཟེར་བ། དཔེར་ན་ཆ་དང་ཆད་ཟེར་ན་ཐག་པ་ཆད་ཟེར། ཆད་པ། ཨ་ནི་སྐུད་པ་ཆད་སོང་ཟེར་དེ་འདྲ་ཡོད་ར། འོ་དེ་ཆད་ཟེར་དེ་ནི་ཀཊ་བྱས་པ་དེ་ལབ་དགོས་ར། འོ་དེ་གི་དོན་དག་དེ་འདྲ་བ་ནི་དེ་འདྲ་འདུག་ཨ། དེ་འདྲ་ད་ཚིག་ཁ་ཤས་ཁ་ཤས་ལ་ནི་དོན་དག་ཡོད་རེད། ཁ་ཤས་ལ་ཡོད་མ་རེད། འོ་དེ་རེད། རྗེས་འཇུག་ད་དང་ནི་གསལ་བྱེད། ཁ་ས་རྗེས་འཇུག་ད་དང་ནི་གསལ་བྱེད་སྦྱོར་བའི་དཔེ་རེད། ད་འདི་གཉིས་ང་རང་ཚོ་ནི་རྗེས་འཇུག་ག་ང་གཉིས་འགྲོ་ཚར། ད་ད་ལྟ་རྗེས་འཇུག་ད་རེད། ད་རྗེས་འཇུག་10་ཡོད་རེད། དེ་བང་རིམ་བཞིན་ལེན་གྱི་རེད་ར། ཨ་ནི་གཅིག་པ་གཅིག་རྐྱང་རེད། ཨ་ནི་འདིའི་འོག་འདི་ལ་ད་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ཁ་སང་ང་ཚོ་ནི་དེ་རེད། ད་ཡང་བསྐྱར་རྗེས་འཇུག་ད་དེ། ཁ་ས་རྗེས་འཇུག་གི་ཡི་གེ་ད་དེ། ཨ་ནི་རྗེས་འཇུག་ཡི་གེ་ད་དེ་ཨ་ནི་གསལ་བྱེད་ཀ། གསལ་བྱེད་ཀ་བྱས་སྦྱར་བ་བྱས། འདི་ག་ལ་ཡང་ནི་བསྟོད་པ་ག་རེ་ཡོད་རེད་ལབ་རེད་ཟེར་ན། ང་རང་ཚོ་ཨེག་སི་ཊ་ར་ལབ་དགོས་ར། འདི་བསྟོད་པ་དེ་ལ་ཡང་ནི་དབྱངས། དབྱངས་གི་གུ་དེ། དབྱངས་གི་གུ་འདུག་དེ་གི་གུ། འོ་དེ། གི་གུ་དང་སྦྱོར་ཚུལ། རྗེས་འཇུག་ད། དབྱངས་ཡིག་དང་སྦྱོར་ཚུལ། དབྱངས་ཡིག་འདི་གས་དེ་གི་རེད་བ། དབྱངས་ཡིག་ག་ཚོད་ཡོད་རེད་ཟེར། དབྱངས་ཡིག་གི་གུ་བྱས། ཞབས་ཀྱུ་བྱས། ཨ་ནི་འགྲེང་བུ་བྱས། ན་རོ་བྱས། འདི་གས་དེ་དབྱངས་ཡིག་རེད་བ། འོ་དབྱངས་ཡིག་འདི་གས་དང་སྦྱར་ཚུལ་རེད་བ། དབྱངས་ཡིག་འདི་གས། དཔེར་ན་འདི་གི་སྡེ་ཚན་འདི་གི་ཝར་ཌི་ལ་ནང་མི་འདུག་གུ་རུབ་འདི་ནང་དཔེར་ན་དེ་ཡིག་ཚང་མ་ལོ་རྗེས་འཇུག་ག་རེ་དང་སྦྱར། རྗེས་འཇུག་ད་ཡིག་དེ་ཨ་ནི་གསལ་བྱེད་ཀ་དང་ཨ་ནི་དབྱངས་ཡིག་ག་རེ་དང་མཉམ་དུ་སྦྱར་འདུག་ཟེར་ན་གི་གུ་དང་སྦྱར་འདུག་ཀ་གི་གུ་ཀི་དང་ཀི། ཅ་གི་གུ་ཅི་དང་ཅི། ཏ་གི་གུ་ཏི་དང་ཏི། པ་གི་གུ་པི་དང་པི། ཙ་གི་གུ་ཙི་དང་ཙི། ཞ་གི་གུ་ཞི་དང་ཞི། ར་གི་གུ་རི་དང་རི། ཧ་གི་གུ་ཧི་དང་ཧི་བྱས། དེ་ནས་དེའི་འོག་ལ་ཡང་ད་དེ་དབྱངས་ཡིག་ག་རེ་སྦྱར་འདུག་ཟེར་ན་ཞབས་ཀྱུ་དང་སྦྱར་འདུག་དབྱངས་ཡིག་ག་རེ་སྦྱར་འདུག་དེའི་གསལ་བྱེད། གསལ་བྱེད་དཔེར་ན་ཁ། ཆ། ཐ། ཨ་ནི་ཕ། ཚ། ཟ། ལ། ཨ། དེ་ག་ལ་ཡང་ནི་དབྱངས་ཡིག་ག་རེ་སྦྱར་ཤོག་རེད་ཟེར་ན་དབྱངས་ཡིག་ནི་ཞབས་ཀྱུ་དེ་སྦྱར་ཤོག་ར། དེ་ཞབས་ཀྱུ་སྦྱར་འདུག་ཞབས་ཀྱུ་སྦྱར་ཟེར་ན་ད་བྲིས་པ་ཟེར་གོ་ར། དེ་མཉམ་དུ་བྲིས་འདུག་འོ། ཁ་ཞབས་ཀྱུ་ཁུ་དང་ཁུ། ཆ་ཞབས་ཀྱུ་ཆུ་དང་ཆུ། ཐ་ཞབས་ཀྱུ་ཐུ་དང་ཐུ། ཨ་ནི་ཕ་ཞབས་ཀྱུ་ཕུ་དང་ཕུ། ཚ་ཞབས་ཀྱུ་ཚུ་དང་ཚུ། ཟ་ཞབས་ཀྱུ་ཟུ་དང་ཟུ། ལ་ཞབས་ཀྱུ་ལུ་དང་ལུ། ཨ་ཞབས་ཀྱུ་ཨུ་དང་ཨུ་བྱས། འོ་འདི། ད་དབྱངས་ཡིག་ག་ཚོད་འགྲོ་སོང་། དབྱངས་ཡིག་གི་གུ། དབྱངས་ཡིག་བཞི་ནང་གི་དང་པོ་གི་གུ། གཉིས་པ་ཞབས་ཀྱུ་བྱས། ད་གསུམ་པ། འགྲེང་བུ་རེད་བ། འགྲེང་བུ། འགྲེང་བུ་འདི་ནི་གཅིག་པ་རེད། ད་གསལ་བྱེད་ག་ལ། གསལ་བྱེད་ཀྱི་ཡི་གེ་འདི་ག་རེ་སྦྱར་བྱ་ཟེར་ན་གསལ་བྱེད་ག། གསལ་བྱེད་ཀྱི་ཡི་གེ། གསལ་བྱེད་ཀྱི་ཡི་གེ་ཟེར་ན་མི་འདུག་དེ་ཉན་ད་ཁྱེད་རང་ཚོ་དེ་ཧོམ་ཝོག་ནང་ལ་ཡང་མིང་གཞི་ཟེར་ཡིན་པ་དེ་ལ་ཡང་མིང་གཞི། འོ་ཁོ་མིང་གཞི་ལབ་ནས་འགྲིག་ཡོད་རེད་བ། གསལ་བྱེད་ཟེར་ནས་འདི་རེད། འོ་དེ་རེད། དེ་ནང་གི་མིང་གཞི་ག་རེ་རེད། གསལ་བྱེད་ག་རེ་རེད་ལབ་ན། མིང་གཞི་འདི་རེད་རེད་བ། མིང་གཞི་ཡི་གེ་འདི་རེད། ད་དེ་ག་དེ་ཆགས་ཀྱི་རེད་བ། འོ་དེ། འདི་ལ་ཡང་ནི་འགྲེང་བུ། དབྱངས་ག་རེ་སྦྱར་རེད་ཟེར་ན། དབྱངས་འགྲེང་བུ་སྦྱར་བཞག་རེད་བ། འདི་གི་རྗེས་འཇུག་འདི་ཡི་གེ་འདི་ག་རེ་སྦྱར་རེད་ད། རྗེས་འཇུག་ཡི་གེ་ད་འདི་ཨ་ནི་གསལ་བྱེད་ག་དང་དབྱངས་འགྲེང་བུ་སྦྱར་བའི་དཔེ་རེད་བ། རྗེས་འཇུག་ད་དབྱངས་ཡིག་རྗེས་འཇུག་ད་འདི་དབྱངས་ཡིག་དང་སྦྱར་བའི་དཔེ་ཡ། ག་འགྲེང་བུ་གེ་དང་གེ། ཇ་འགྲེང་བུ་ཇེ་དང་ཇེ། ད་འགྲེང་བུ་དེ་དང་དེ། བ་འགྲེང་བུ་བེ་དང་བེ། ཛ་འགྲེང་བུ་ཛེ་དང་ཛེ། ལ་འགྲེང་བུ་ལེ་ང་། ཁ་ས་འ་འགྲེང་བུ་ཨེ་ང་ཨེང་། ཞ་འགྲེང་བུ་ཤེ་དང་ཤེ། ཧ་འགྲེང་བུ་ཧེ་དང་ཧེ། ཨ་ནི་ད་ཐ་མ་དེ་ལ་ཡང་ཨ་ནི་དབྱངས་ཡིག་ག་རེ་ཡོད་རེད། དབྱངས་ཡིག་ཨ་ནི་དང་པོ་གི་གུ། གཉིས་པ་ཞབས་ཀྱུ། གསུམ་པ་འགྲེང་བུ། ཨ་ནི་ཐ་མ་ན་རོ་རེད་བ། ན་རོ། ཨ་ནི་གསལ་བྱེད། ང་ཉ་ན་མ་ཝ་ཡ་ས་ཨ་དེ་ག་ལ་རེད་བ། ཨ་ནི་དབྱངས་ཡིག་ག་རེ་སྦྱར་རེད་ཟེར་ན་དབྱངས་ཡིག་ན་རོ་སྦྱར་ནས། འ་ན་རོ་འོ་དང་འོ། ཉ་ན་རོ་ཉོ་དང་ཉོ། ཨ་ནི་ན་ན་རོ་ནོ་ད་ནོད། མ་ན་རོ་མོ་ད་མོད། བ་ན་རོ་བོ་ད་བོད། ཡ་ན་རོ་ཡོ་ད་ཡོད། ས་ན་རོ་སོ་ད་སོད། ཨ་ན་རོ་ཨོ་ད་ཨོད་བྱས་ར། དེ་ཚང་མ་ལོ་ལ་རྗེས་འཇུག་ག་རེ་སྦྱར་བཞག་ཡོད་རེད་ཟེར་ན་རྗེས་འཇུག་ད་སྦྱར་ད་དེ། ཡིག་དམར་པོ་དེ་བྲིས་བཞིན་ཡིག་ཚང་མ་ཡི་གེ་ད་རེད་བ། འོ་དེ་རེད། རྗེས་འཇུག་ད་དེ་དབྱངས་ཡིག་ཨ་ནི་ཡང་ཁ་ས་དབྱངས་ཡིག་ན་རོ་དང་ཨ་ནི་གསལ་བྱེད་ཨ་ནི་ང་ཉ་ན་མ་འོ་དེ་ཚོ་དང་སྦྱར་བའི་གི་ཨ་ནི་དཔེ་ལ་འོ་ད་སྦྱོར་ཚུལ་ཟེར་ན་ང་ཚོའི་ཨེག་ཛམ་པལ་རེད་བ། བྲིས་སྟངས། བྲིས་སྟངས་རེད་ར་བ། ག་འདྲས་བྲིས་དགོས་ཡོད་མེད་བྲིས་སྟངས། ཡི་གེ་བྲིས་པ་ཡིན་ན་ན་རོ་དབྱངས་དང་སྦྱར་བ་ཡིན་ན་རེད་བ། འོ་འདུག་སེ་བྲིས་དགོས་རེད། གསལ་བྱེད་ཁོ་ན་དང་མཉམ་དུ་སྦྱར་འདུག་དབྱངས་ཁ་ས་མིང་གཞི་ཁོ་ན་དང་། འོ་དེ་རྗེས་ད་དེ་རྗེས་ལ་ཡང་ནི་ནེག་སི་ཊི་ག་རེ་རེད་ཟེར་ན་གཅིག་པ་གཅིག་རྐྱང་རེད། ད་ཁ་སང་སྔོན་མ་དེ་ནང་བཞིན། འོ་དེ་ད་ཨ་ནི་རྗེས་འཇུག་ད་བརྩེགས་འདོགས་ཅན་དང་སྦྱོར་ཚུལ། ནི་བརྩེགས་ཟེར་ན་ཁ་སང་སྔོན་མ་ངས་གཅིག་ག་གཅིག་ཡར་པ་ལ་སི་བྱས་ཤིང་ལབ་ཡོད་རེད་ཟེར་ལབ་ཡིན་པ། ཡི་གེ་གཅིག་ག་གཅིག་ཡར་ཡར་སྡོམ་སྡོམ་སྡོམ་གཅིག་ག་ཡར་བརྩེགས་རོ། ཨ་ནི་འདོགས་ཅན་ཟེར་ན་འདོགས་ཅན་ལ་ག་ཚོད་ཡོད་རེད་ཟེར་ན་འདོགས་ཅན་བཞི་ཡོད་རེད་བ། རོ། འདོགས་ཅན་བཞི། འོ་དེ་རེད། ཨ་ནི་ད་དཔེར་ན་འདི་ལ་ཐོད་པ་ད་གིན་སྒང་ལ་མེད་འགྱོ་ག་རེ་སླེབས་ཡོད་རེད་ཟེར་ན། ཨ་ནི་བརྩེགས་མའི་ཡི་གེ་ཟེར་ཐོད་པ་ལས་དེ་བརྩེགས་ཟེར་ཏེ། བརྩེགས་ལ་ཞེས་ཏེ། བརྩེགས་མའི་ཡི་གེ་ཟེར་དུས་ཙམ་པ་ལ་དེ་སྤྱིར་བཏང་འདི་ལ་བརྩེགས་མའི་ཡི་གེ་ཟེར་དུས་ཚང་མ་ལ་ལབ་དགོས་ལ། ད་ད་ལྟ་བརྩེགས་ཡག་དེ་ག་རེ་ཟེར་ན། དེ་ལ་ཡ་དཔེར་ན། ལ་ཞབས་བཏགས་ལྗ་གི་གུ་ལྗི་ད་ལྗིད་ཟེར་ཏོ། ལ་ཞབས་བཏགས་ལྗ་གི་གུ་ལྗི་ད་ལྗིད། འདི་ན་དཔེར་ན་འདི་ན། འདི་གའི་ཚང་མ་ལོག་ལ་ཡ་ནི་དེ། ཡི་གེ་འདི། དེ་དེ། འདི་གའི་ཚང་མ་ལོག་ལ་ཡ་འདོགས་ཅན་སྦྱར་མི་འདུག་ཚང་མ་ལོག་ལ་ཡ་ནི་འདི་སྦྱར་བཞག་འདུག་ཁ་ས། བརྩེགས་འདོགས་ཅན་གྱི་ཡི་གེ། བརྩེགས་མའི་ཡི་གེ་ག་ཚོད་ཡོད་རེད། གསུམ་ཡོད་ར། ནི། ར་མགོ་ལ་མགོ། ས་མགོ་ར་ར། མགོ་ཅན་ཡི་གེ་གསུམ་ཟེར་ན། ར། མགོ་ཅན་ཡི་གེ་གསུམ་ཡོད་ར། ར་མགོ་ལ་མགོ་ས་མགོ་ཟེར་ར། ལ་ཞབས་བཏགས་ལྗ་གི་གུ་ལྗི་ད་ལྗིད། ར་ག་བཏགས་རྒ་ཞབས་ཀྱུ་རྒུ་ད་རྒུད། ས་ག་བཏགས་སྒ་འགྲེང་བུ་སྒེ་ད་སྒེག་ཨ་ནི་ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ཚང་མ་ལོག་དེ་ལ་ཡ་མགོ་ཅན་སྦྱར་བཞག་འདུག་སྟེ། མགོ་ཅན་ལ་སྦྱར་བཞག་མགོ་ཅན་ར་སྦྱར་བཞག་མགོ་ཅན་ས་སྦྱར་བཞག་ཡང་བསྐྱར་དེ་ལ་ཡ་མགོ་ཅན་ར་སྦྱར་འདུག་སྟེ། འོ་དེ་རེད། ད་ལྟ་བརྩེགས་ཟེར་དེ་བྱས། རྗེས་འཇུག་གི་ཡི་གེ་ད་དེ་ཨ་ནི་བརྩེགས་མའི་བརྩེགས་འདོགས་ཟེར་དུས་ཙམ་པ་བརྩེགས་ཟེར་དུས་བརྩེགས་མ་བྱས། ཨ་ནི་འདོགས་ཟེར་དུས་འདོགས་ཅན། འདོགས་ཅན་དེ་འདོགས་ཅན་ལབ་དང་། དེ་ཡི་གེ་དེ་མཉམ་དུ་རེད་ཁོ་ཚོས་ད་འདོགས་ཅན། བརྩེགས་འདོགས་ཅན་ཟེར་དང་། འོ་ད་གཉིས་པ་དེ་ལ་མར་སླེབས་པ་ནི་འདི་ལ་ག་རེ་བྲིས་འདུག་ད་དེ། ཁ་ར་བཏགས་ཁྲ་གི་གུ་ཁྲི་ད་ཁྲིད། ཁ་ར་བཏགས་ཁྲ་གི་གུ་ཁྲི་ན་ནས་འདི་ལ་མིང་བཏགས་ན་ནི་ཁ་ལ་ཁ་དེ་ཁ་ཆགས་རེད། མིང་གཞི་ཆགས་ཀྱི་རེད་བ། འདོགས་ཅན་ད་འདི་དེ། འདོགས་ཅན་འདོགས་ཅན་གསུམ་ནང་གི་འདོགས་ཅན་གཉིས་པ་ར་བཏགས། ར་བཏགས་རེད་བ། ཡ་བཏགས་བྱས་ར་བཏགས་བྱས། ཨ་ནི་ལ་བཏགས་བ་བཏགས་གསུམ་ནང་གི་དང་པོ་གཉིས་པ་ར་བཏགས་རེད་བ། ར་བཏགས་བྱས། འདི་ལ་ཡང་འདོགས་ཅན་ར་བཏགས་བྱས། ཨ་ནི་དབྱངས་ག་རེ་བྱས་འདུག་དབྱངས་འདི་རེད་བ། དབྱངས་གི་གུ་རེད་བ། འོ་དེ་རེད། ཨ་ནི་རྗེས་འཇུག་དེ་ག་རེ། རྗེས་འཇུག་ད། ང་ཚོ་གཅིག་པ་རེད། དེ་གས་ཚང་མ་ལ་རྗེས་འཇུག་ད་རེད་ད། རྗེས་འཇུག་ད་ལ་ད་ལ་ཡང་ནི་བརྩེགས་མའི་ཡི་གེ་དང་བྲིས་སྟངས། ཨ་ནི་འདོགས་ཅན་གྱི་ཡི་གེ་དང་བྲིས་སྟངས། འོ་འདི་གི་དཔེ་རེད་ར། ད་ཚང་མ་ལོ་འདི་ཚང་མ་ལོ་དེ་འདི་འདྲ་པོ་ཆགས་ཀྱི་རེད། ང་ཚོ་ག་ལབ་དགོས་རེད། ཨེག་ཛམ་པལ་འདྲ་པོ་ཆགས་ཀྱི་རེད། དཔེ་འདྲ་པོ་ཆགས་ཀྱི་རེད། འོ་དེ་རེད། དཔེར་ན། ད་ར་བཏགས་དྲ་ཞབས་ཀྱུ་དྲུ་ད་དྲུད། ད་ར་བཏགས་དྲ་ཞབས་ཀྱུ་དྲུ་ད་དྲུད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཁ་ལ་བཏགས་ཁླ་ན་རོ་ཁློ་ད་ཁློད་ཟེར་ཏེ། ད་དེ་ལ་ཡང་འདོགས་ཅན་ཡི་གེ་ག་རེ་སྦྱར་འདུག་འདོགས་ཅན་གཅིག་པ་གཅིག་རྐྱང་རེད། དེ་གཉིས་དེ། འདོགས་ཅན་ར་སྦྱར་འདུག་འདོགས་ཅན་གསུམ་འདོགས་ཅན་བཞི་ནང་གི་ར་བཏགས་རེད། རེད་བ། ད་དེ་ལ་ཡང་ནི། ནམ་རྒྱུན་ང་ཚོ་ནི་དབྱངས་བཞི་ནང་གི་ཞབས་ཀྱུ་ག་བ་ཡི་གེ་ག་དུས་བྲིས་ནའི་གི། ཨ་ནི་ཁོ་རང་ཡི་གེ་མིང་གཞི་ཡི་གེ་ཡིན་ན་དེ་གི་འོག་ལ་མ་གཏོགས་གང་བྲིས་ས་ཡོད་མ་རེད། དེ་གང་བྲིས་ན་ནོར་འགྲོ་ར། འོ་དེ་རེད་ར། ངེས་པར་དུ་འོག་ལ་བྲིས་དགོས་རེད། དེ་བྱས། དེ་ནས་དེ་ཚང་མ་ལོ་ཧ་གོ་བྱས། དབྱངས་བྱས། དེ་ལ་དབྱངས་ལབ་ཀྱི་རེད་བ། དབྱངས། དེ་རྗེས་འཇུག་བྱས། དེ་ལ་མིང་། ད་ར་བཏགས་དྲ་ཞབས་ཀྱུ་དྲུ་ད་དྲུད། ད་དེ་ལ་ཡང་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད་ཟེར་དེ་ནང་ལ་ཡང་འདོགས་ཅན་ག་རེ་སྦྱར་འདུག་འདོགས་ཅན་དེ་འདི་རེད་བ། ཡ་བཏགས་རེད་བ། ཡ་བཏགས། ཡ་བཏགས་ར་བཏགས་ལ་བཏགས་བ་བཏགས་གསུམ་ནང་ནས་ཡ་བཏགས་བྱས། ཨ་ནི་དབྱངས་དེ་འགྲེང་བུ། མིང་གཞི་དེ་ཁ། ཨ་ནི་ད་དེ་རྗེས་འཇུག་བྱས། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད་ཟེར་བ། བྱས་ཙང་ད་དེ་ལ་ཡང་ནི་བརྩེགས་འདི་ནི་བརྩེགས་མའི་ཡི་གེ་ཡང་རེད་རེད་བ། བརྩེགས་མའི་ཡི་གེ་ཡང་རེད། ཨ་ནི་འདི་ཚང་མ་ལོ་རེད་བ། འདི་ཚང་མ་ལོ་བརྩེགས་མའི་ཡི་གེ་རེད། དེ་ཡང་བརྩེགས་མའི་ཡི་གེ་རེད་རེད་བ། ནི་བརྩེགས་མའི་ཡི་གེ་རེད། འདོགས་ཅན་ཡི་གེ་གཉིས་ཀ་རེད་དོ། ག་ས་ཇི་ལྟར་དེ་བརྩེགས་མའི་ཡི་གེ་རེད། འདོགས་ཅན་ཡི་གེ་རེད། ཡི་ག་བརྩེགས་ཟེར་ཡིན་གཅིག་མིན་གཅིག་བརྩེགས། ཇི་ལྟར་ང་ཚོ་བརྩེགས་ཟེར་དེ་ཡ་གཅིག་ག་གཅིག་ཡ། ད་ལྟ་གང་ལ་ལོ་སོ་ནི་ཐོད་པ་བརྒྱབ་པ་ཡ་བརྩེགས་པ་ཟེར་བ་རེད་བ། འོ་འདི་དོན་རེད་བ། འོ་དེ་ད་འདི་ལ་ཡ་འདོགས་ཟེར་དང་འདོགས་ཅན། འདོགས་ཅན་གྱི་ཡི་གེ་ཟེར་བ་རེད། འདོགས་ཅན་གྱི་ཡི་གེ་རེད་བ། འདོགས་ཅན་གྱི་ཡི་གེ་ཨ་ནི་བརྩེགས་མའི་ཡི་གེ་ཟེར། ཨ་རེད། དུ་གོང་ད་འདི་ནོར་འདུག་ད་བརྩེགས་མའི་ཡི་གེ་ཟེར་དུས་ད་ཚང་མ་ལོ་ང་རང་ཚོ་ར་མགོ་ལ་མགོ་ས་མགོ། ས་མགོ་བཅས་ར་མགོ་ལ་མགོ་ས་མགོ་ག་རུ་མཉམ་དུ་བརྩེགས་པ་འདུག་ཨ། དེ་ནི་འདི་འདོགས་ཅན་གྱི་ཡི་གེ་འདོགས་ཟེར་དུས་ཙམ་པ་འོག་ནས་ཡར་བཏགས་ཡ་དེ་རེད་བ། འོག་ལ་ཡར་བཏགས་ཡ། བརྩེགས་ཟེར་དུས་སྒང་ནས་མར་སྒང་ལ་ཡར་བརྩེགས་ཡ་དེ། ཡི་གེ་མིང་གཞིའི་སྒང་ལ་ཡར་བརྩེགས་ཡ་དེ། མིང་གཞིའི་ཡི་གེ་མིང་གཞིའི་ཡི་གེ་གང་ཡིན་པ་དེ་གི་སྒང་ལ་བརྩེགས་ཡ་དེ་ལ་ཡ། བརྩེགས་མའི་ཡི་གེ་ཟེར་བྱ་ར། བརྩེགས་མའི་ཡི་གེ་ཟེར། འདི་གང་འདི་ཚེ་ལབ་ད་ནོར་འདུག་ད་བརྩེགས་མའི་ཡི་གེ་ཟེར་ནི། འདོགས་ཟེར་དུས་ཙམ་པ་མིང་གཞིའི་ཡི་གེ་གང་ཡིན་པ་དེ་གི་གཤམ་ལ་མར་འོག་ལ་མར་བཏགས་པ་ཟེར་བ་དེ། འོག་ལ་མར་བཏགས་ཀྱི་འདུག་དེའི་འོག་ལ་འདུག་དཔེར་ན་མིང་གཞིའི་ཡི་གེ་འདིའི་ནང་གི་མིང་གཞི་དཔེར་ན་ག་ལ་བཏགས་གླ་ན་རོ་གློ་ད་གློད་ཟེར་དེ་ནི་འདིའི་ནང་གི་ག་དེ་ཨ་ནི་འདི་ཆགས་ཀྱི་ར། ག་ས་མིང་གཞི་བྱས། ཨ་ནི་འདོགས་ཅན་གྱི་ཡི་གེ་འདི་རེད་བ། འདོགས་ཟེར་དེ་འདོགས་དེ། འདོགས་ཟེར་འདི་རེད་བ། འདོགས་ཅན་གྱི་ཡི་གེ་བྱས། ཨ་ནི་ག་ལ་བཏགས་གླ་ན་རོ་གློ་ད་གློད་ཟེར། དེ་ང་རང་ཚོ་དབྱངས་ཡིག་རེད་བ། ཨ་ནི་འདི་རྗེས་འཇུག་བྱས། འདིའི་ནང་ལོགས་འདི་ཆ་བཞག་ན་ཨ་ནི་དེ་ག་རེ་ཆགས་ཀྱི་འདུག་བརྩེགས་མའི་ཡི་གེ་ཆགས་ཀྱི་འདུག་དེ་ཡང་བརྩེགས་མའི་ཡི་གེ་དེ་ཡང་བརྩེགས་མའི་ཡི་གེ་དེ་ཡང་བརྩེགས་མའི། ད་འདི་གཉིས་ཀ་བརྩེགས་འདོགས་གཉིས་ཀ་རེད་དོ། དེ་ཡང་བརྩེགས་འདོགས་གཉིས་ཀ་རེད་ཤག་དོ། དེ་ལ་དེ། དེ་གསུམ། དང་པོ་འདི་ནང་དེ། ཅར་འདི་ནང་ལ་ག་རེ་འདུག་ག་རེ་ཟེར་དེ་ཊེ་བལ་འདི་ནང་ལ་དང་པོ་དེ་བརྩེགས་མའི་ཡི་གེ་གཅིག་པོ་བྱས་རེད་བ། བརྩེགས་མའི་ཡི་གེ་བརྩེགས་མའི་ཡི་གེ་དེ་ག་འདྲ་ཟེར་རེད་ཟེར་ན། མིང་གཞི་རང་གི་མིང་གཞི་མིང་གཞི་ཡི་གེ་གང་ཡིན་པ་དེ་གི་མགོ་ལ་བརྩེགས། བརྩེགས་ཟེར་བ། སྒང་ལ་ཡ། ར་མགོ་ལ་མགོ་ས་མགོ་གང་རུང་སྦྱར་བ་དེ་ལ་ཡ་བརྩེགས་མའི་ཡི་གེ་བྱས་རེད་བ། ཨ་ནི་འདོགས་ཟེར་དུས་ཙམ་པ་རང་གི་མིང་གཞིའི་ཡི་གེ་ག་རེ་ཡིན་པ་དཔེར་ན་འདི་ནང་ལ་ག་ད་ག་ག་རེད་དོ། འོ་འདི་ཚོ་གི་གཤམ་ལ་ཡ་འོག་ལ། འོག་ལ་ཡ་ཨན་ཌར་ལབ་ར། འོག་ལ་ཡ་བཏགས་ཡ་དེ་ལ་ཡ། ཡི་གེ་འོག་ནས་ཡ་བཏགས་ཡ་དེ་ལ་ག་རེ་ཡོད་རེད་ཟེར་ན་བཏགས་ཡ་དེ་ལ་ཡ་བཞི་ཡོད་རེད་ཟེར་བ། ཨ་ནི་ག་ས་ཡ་བཏགས་བྱས་ར་བཏགས་བྱས་ལ་བཏགས་བྱས་ཝ་བཏགས་བཞི་ཡོད་ར། འོ་བྱས། ད་འདི་གི་མཐའ་མ་དེ་ག་རེ་རེད་འདུག་ཟེར་ན། བརྩེགས་འདོགས་གཉིས་ཀ་རེད་དོ། བརྩེགས་འདོགས་གཉིས་ཀ་ག་འདྲ་ཆགས་རེད་ཟེར་ན། མིང་གཞི་དེ་འདིའི་ནང་གི་བརྩེགས་མའི་ཡི་གེ་ནི་བརྩེགས་ས་དེ་ཡི་གེ་བརྩེགས་དེ་དཔེར་ན་ས་དེ་ཆགས་ཀྱི་རེད་བ། རེད་བ། ཨ་ནི་དེ་མིང་གཞི་རེད་བ། མིང་གཞི་བྱས། འདོགས་ཟེར་དེ་དེ། འདོགས་ཅན་ཡི་གེ་ཟེར་དེ་དེ། འདོགས་ཟེར་འདོགས་ཅན་ཡི་གེ་དེ་རེད། ཨ་ནི་ད་འདི་ག་ལས་ཡང་བསྐྱར་ཨ་ནི་དབྱངས་ག་རེ་ཆགས་རེད། ཨ་ནི་གི་གུ་དེ་དབྱངས་རེད་བ། དེ་གཅིག་པ་གཅིག་རྐྱང་རེད། ད་དེ་ནི་ཡི་གེ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་འདུག་བ། དེ་ལ་ཡང་ཡི་གེ་གཅིག་གཉིས་གསུམ་བཞི་ལྔ། ད་ཡི་གེ་འདི། དེ་ཡི་གེ་འདི་ཚང་མ་ལོ་རོ། དེ་ཡི་དེ་གང་དེ་མཉམ་དུ་འདུག་སྤྲེའུ་ད་ལྟ་འདུག་སེ་ཡིན་ད། དེ་གའི་ཚང་མ་ལོ་ནི་ཡི་གེ་དེ་གཉིས་ཀ་ལོ་ལ་མ་བརྩེགས་འདོགས་ཅན་གྱི་ཡི་གེ་ཆགས་རོ། དེ་བརྩེགས་འདོགས་ཅན་གྱི་ཡི་གེ་དེ་སྟེ། དེ་སྐྱོན་ཚུགས་དགོས་ན་ཟེར། ད་དེ་དེ་སྟེ། དེ། དང་པོ་དེ་སྡེ་ཚན་དེ་ཅར་དེ་ག་ས་ཊེ་བལ་དང་པོ་དེའི་ནང་གི་དེ་ཡི་གེ་དེ་ཚང་མ་ལོ་ག་རེ་ཆགས་འདུག་ཟེར་ན་ནི་ང་ཚོ་ནི་བརྩེགས་མའི་ཡི་གེ་བརྩེགས་མའི་ཡི་གེ་དེ་ཚང་མ་ལོ་རོ། དེ་ནས་འདི་དགོས་འདུག་ཚང་མ་ལོ་རེད་དོ། བརྩེགས་མའི་ཡི་གེ་ཟེར་ཆགས་རོ། དེ་བྱས། གཉིས་པ་དེ། དེ་གའི་ཚང་མ་ལོ། དེ་ཚང་མ་ལོ་ཨ་ནི་འདོགས་ཅན། འདོགས་ཅན་ཆགས་འདུག་ཨ་ནི་ཐ་མ་དེ་གསུམ་པ་དེ། ཊེ་བལ་གསུམ་པ་དེའི་ནང་ལ་ཡང་ཚང་མ་ལོ་ག་རེ་ཆགས་རེད། ཨ་ནི་བརྩེགས་འདོགས་གཉིས་ཀ་རེད་རོ། བརྩེགས་འདོགས་གཉིས་ཀ་གི་ཡི་གེ་རེད་དེ། སོ་རི་ད་ཡང་དེ་ཐིག་དེ་ཡོང་རེད་མ་སྟ། དེ་སྟེ་ཨ། འདི། ཐ་མ་གི་ཊེ་བལ་ཐ་མ་ཞིག་ཏུ་ཨ། དེ་ཚང་མ་ལོ། ཨ་ནི། བརྩེགས་འདོགས་ཅན་གྱི་བརྩེགས་འདོགས་ཅན་གྱི་ཡི་གེ་ཚང་མ་ལོ་དེ། བརྩེགས་འདོགས་གཉིས་ཀ་འདུག་དེ་ལ་བརྩེགས་ཟེར་དུས་ཙམ་པ་ལ་མགོ་ཅན་ར་མགོ་ལ་མགོ་ས་མགོ། ག་རེ། གང་ཡང་རུང་བ་གཅིག་དང་མཉམ་དུ་བརྩེགས། སྒང་ལ་ཡར་ལྟ་བ། ཡར་བརྩེགས་པ། སྒང་ལ་ཡར་ལྟ་བ། པ་ལ་སི་བྱས་པ་ལབ་དགོས་ར། བརྩེགས་ཟེར་དུས། ཨ་ནི་འདོག་ཟེར་དུས་ཙམ་པ་ལ་འོག་ནས་ཡར། ང་རང་ཚོ་ད་ཉུང་དུས་ཨེཌ་བྱས་པ་ཟེར་བ་ར། དེ་གཅིག་པ་ར། པ་ལ་སི་བྱས་ཟེར་ན་མི་འདུག་ཨེཌ་བྱས་ཟེར་ན་མི་འདུག་གང་ལྟར་བ་དེ་རེད། འདོག་ཟེར་དུས་ཙམ་པ། འདོག་ཅན་ཟེར་དུས་ཙམ་པ་འོག་ནས་ཡར་ལྟ་ཡ་ཡི་གེ་དེ་བྱས་རེད་བ། ཡི་གེ་དེ་འོག་ནས་ཡི་གེ་ལྟ་ཡ་དེ་ལ་ག་ཚོད་ཡོད་རེད་ཟེར་ན་ནི་བཞི་ཡོད་ར། ག་རེ་དེ་གཅིག་པུ་དེ་ཡ་བཏགས་བྱས། ཨ་ནི་ར་བཏགས། ཨ་ནི་ལ་བཏགས། བ་བཏགས་བཞི་བྱས། ཨ་ནི་བརྩེགས་ཟེར་དུས་ཙམ་པ་བརྩེགས་མའི་ཡི་གེ་དེ་ལ་ག་ཚོད་ཡོད་རེད་ཟེར་ན་གསུམ། ར་མགོ་ལ་མགོ་ས་མགོ་གསུམ་བྱས་ར། ཨ་ནི་འདོགས་ཅན་ཡི་གེ་དེ་འདི་ཡོད་ར། འདོགས་ཅན་ཡི་གེ་དེ་ལ་བཞི་ཡོད་ར། ཨ་ནི་ཡ་བཏགས་ར་བཏགས་ལ་བཏགས་བ་བཏགས་བཞི་ཡོད་ར། འོ་དེ་རེད། ད་འདིའི་ནང་ལ་དཔེ་དང་པོ་འདིའི་ནང་ལ་ཡ་བརྩེགས་མའི་ཡི་གེ་གཅིག་པོ་རེད་དོ། བརྩེགས་ཟེར་དུས་བརྩེགས་མའི་ཡི་གེ་དཔེ་བྱས། ཨེག་ཛམ་པལ། གཉིས་པ་དེ་འདོགས་ཅན་གྱི་ཡི་གེ་དཔེ་བྱས། གསུམ་པ་དེ་བརྩེགས་འདོགས་གཉིས་ཀ་ར། བརྩེགས་འདོགས་གཉིས་ཀ་ཟེར་ན་ཧ་གོ་སོང་། བརྩེགས་ཟེར་དུས་ཙམ་པ་ལ་ཡང་མགོ་ཅན་གསུམ་གང་རུང་དེ་སྦྱར་བ། ཨ་ནི་འདོགས་ཟེར་དུས་ཙམ་པ་ལ་ཡང་ཨ་ནི་འདོགས་ཅན་བཞི་པོ་གང་རུང་དང་སྦྱར་བ། ཨ་ནི་བརྩེགས་འདོགས་ཅན། བརྩེགས་འདོགས་ཅན། བརྩེགས་འདོགས་གཉིས་ཀ། བརྩེགས་འདོགས་ཅན་གྱི་ཡི་གེ་ཟེར་དུས་ཙམ་པ་གཉིས་ཀ་ལ་ད་དེ་བརྩེགས་འདོགས་ཅན་ཟེར་ཏེ་བརྩེགས་མའི་ཡི་གེ་དང་འདོགས་ཅན་ཡི་གེ་གཉིས་ཀ་ཡིན་རྒྱུ་ཞིག་ཡོད་ར། འོ་དེ་རེད། ད་དེ་ཡི་གེ་འདི་ཚང་མ་ལོ་དཔེར་ན་འདི་ཚང་འདི་རེད། ནི་འདི་ཡང་རེད། ནི་ཚང་མ་ལོ་བརྩེགས་འདོགས་གཉིས་ཀ་ཡི་གེ་རེད་རོ། བརྩེགས་ཟེར་དུས་ཙམ་པ་སྒང་ལ་དེ་དཔེར་ན་འདི་བརྩེགས་འདོགས་གཉིས་ཀ་ཡིན་པ་ག་རེ། བརྩེགས་ཟེར་དུས་ཙམ་པ་འདི་ལ་ཆ་རྐྱེན་དང་པོ་ག་རེ་ཚང་འདུག་ར་མགོ། དཔེར་ན་ར་མགོ་ལ་མགོ་ས་མགོ་གསུམ་ནང་ནས་ར་མགོ་དེ་བརྩེགས་བཞག་འདུག་ཡ། སྒང་ལ་བཏགས་བཞག་འདུག་སྒང་ལ་ཡ་བྲིས་བཞག་འདུག་འདི་བྱས། ཨ་ནི་འདོགས་ཟེར་དུས་ཙམ་པ་འོག་ལ་འདོགས་ཅན། འདོགས་ཅན་གྱི་ཡི་གེ་ཡ་བཏགས་ར་བཏགས་ལ་བཏགས་བ་བཏགས་བཞི་ནང་གི་ནི་ཡ་བཏགས་དེ་སྦྱར་འདུག་འོ་འདི་རེད། འདི་ལ་དབྱངས་ཡིག་ནི་ཞབས་ཀྱུ་སྦྱར་འདུག་འོ་འདི་ག་རེད། ད་བརྩེགས་འདོགས་ཅན་གྱི་ཡི་གེ་ཟེར་ད་འོ་འདི་ཆགས་རེད། ཡ་ཡ། ཡ་ཡ། ད་འདི་ད་ལྟ་ངས་འོག་འདི་འགྲེལ་བཤད་རྒྱབ་ཡ་དེ་ཁྱོད་ཚོ་མགོ་ཚོས་སོང་། ཐ་མ་ཐ་མ་དེ།